ད་འདིར་ཕེབས་པའི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། གཙོ་བོ་མཛད་ས་རིས་སུ་མ་ཆད་པའི་འདིར་བཞུགས་ཀྱི་རྣམ་པ་ཐམས་ཅད་ལ་ཐོག་མ་གུས་འདུད་དང་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ། དེ་ནས་ད་ཀུན་སྤྱོད་ཡར་སྐུལ་གྱི་ཚོགས་འདུ་བགྲོ་གླེང་ཆེན་མོ་འདི་འདྲའི་རིས་སུ་མ་ཆད་པ་གི་དེ་ནས་དགོན་པ་གྲུབ་མཐའ་ཐམས་ཅད་མཉམ་འཛོམས་འདི་འདྲའི་གི་ཚོགས་འདུ་ཆེན་པོ་ཚོགས་འདིའི་གར་སྟེགས་ཀྱི་སྟེང་ལ་རང་ཉིད་འདི་ན་ཐོན་རྒྱུ་ལ་ཧ་ལས་པ་གི་དགའ་བ་དང་དད་པ་སྤྲོ་བ་ཆེན་པོ་ཡོད་ཞུ་རྒྱུ་དེ་ཡང་ཐོག་མ། དེ་ནས་ཀུན་སྤྱོད་ཟེར་རྒྱུ་འདི་ངའི་ཁ་གཞུང་ལ། འགྲོ་བ་གཞན་ལས་ཁྱད་དུ་འཕགས་པ་མིའི་ཀུན་སྤྱོད་ཀྱི་ཁ་ཕྱོགས་དང་དགེ་མཚན་ཟེར་དེ་གླེང་ཡོད། སྤྱིར་ན་ཀུན་སྤྱོད་ཟེར་རྒྱུ་འདི་གཅིག་མཐོ་རིམ་གྱི་ད་དགེ་འདུན་གྱི་སྡེ། དེས་མ་ཟད་པ་གི་མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ། བཤད་མ་དགོས་པ་དགུ་དང་དགུ་རེད། དེ་ནི་དམའ་ས་ནས་བསམ་བློ་གཏོང་ན་ཡང་། ཀུན་སྤྱོད་འདི་ཧ་ལས་པ་གི་དགོས་ས་འགི་དྲན་རན་འདྲ། འདི་ཕྱོགས་ནས་ཡར་རྒྱས་གོང་འཕེལ་གཏོང་དགོས་ས་འགི་དྲན་རན་འདྲ། ད་རང་གི་མྱོང་ཚོར་གཅིག་དེ་འདྲ་ཡོད། དེ་ཡིན་ན་ཀུན་སྤྱོད་ཀྱི་ཁ་ཕྱོགས་འདི། ད་འདི་ཀུན་སྤྱོད་ཀྱི་བགྲོ་གླེང་འདི་ཚོགས། འདི་ཐེངས་གཅིག་ཐེངས་གཉིས་ད་ལྟ་ཐེངས་དྲུག་པ་རེད་གི། ཐེངས་དྲུག་པ་ཚོགས་ཡོད། འདིའི་ཀུན་སྤྱོད་ཀྱི་གཙོ་སྒྲུབ་པ། དེ་ནས་མཁན་ཆེན་བླ་མ་རིག་འཛིན་དར་རྒྱས་གཙོ་མཛད་ས་ནས་འདིའི་ཀུན་སྤྱོད་ཡར་སྐུལ་གྱི་དེ་ནས་ལས་སྒྲུབ་མི་སྣ་ཡོངས་ཀྱིས་ད་འདི་འདྲའི་གི་ཐེངས་མ་དྲུག་ལོ་རིམ་ལོ་ཕལ་ཆེར་གི་ལོ་རིམ་གྱི་སྟེང་ནས་བཤད་ན་དྲུག་བདུན་ཅི་འདྲ་རེད་ཡོད་ན། དེ་འདྲའི་གི་རིན་གོང་ལ་དེ་ནས་དཀའ་བ་ཁྱད་དུ་བསད་ངལ་བ་དང་དུ་བླངས་ཀུན་སྤྱོད་ཀྱི་ཕྱོགས་ལ་འབད་པ་བཟོས་ལ་རེད། ཕྱོགས་གཅིག་ནས་བལྟས་ན་ད་ཡར་རྒྱས་ཆེན་པོ་ཅིག་ཐོན་ཨེ་ཐུབ་དགོས་དྲན་རན་འདྲ། ཁོང་རྣམ་པའི་ཤེད་ལ་ཡོད་ས་རེད་དྲན་རན་འདྲ་རེད། ཕྱོགས་གཅིག་ནས་ལྟ་ཚུལ་ནས་བཟོས་ན་ཧ་ལས་པ་གི་ད་ཡར་རྒྱས་ཆེན་པོ་གོང་འཕེལ་ཆེན་པོ་སོང་ཡོད་ཀྱི་རེད་ཤོད་ཀྱི་དེ་ཡང་། སྤྱིར་གི་ཀུན་སྤྱོད་ཟེར་རྒྱུ་འདི་ཉི་མ་གཅིག་ལ་བཅོས་ཐུབ་འགྲོ་རྒྱུ་གཅིག་དང་ཉི་མ་གཅིག་ལ་ཚར་འགྲོ་རྒྱུ་དེ་འདྲའི་གཏན་ནས་མ་རེད། འདི་ཡང་ཁ་ཆེ་ཤོས་དུ་ཉི་མས་ཉི་མ་ལོ་ནས་ལོ་མཐུད་འདི་འདྲའི་ལོ་སོང་ན་དེ་ནི་ཧ་ལས་པ་གི་ཕན་ཐོགས་ཆེན་པོ་ཡོད་ས་གི་དྲན་གྱི། དེ་མ་ཟད་པ་གི་ད་ཀུན་སྤྱོད་དུ་དེ་ནི་གཅིག་གཙོ་བོ་དུ་ད་དམ་ཆོས་འདུལ་བ་དགེ་འདུན་གྱི་སྡེ་ཞིག་ཡིན་ན་དམ་ཆོས་འདུལ་བ་དཔང་པོ་བཞག་ནས་འགྲོ་དགོས་ཀྱི་ཆེན་དང་། དེ་མ་ཡིན་པ་གི་ཁྱིམ་པ་སོ་སོ་དེ་ཚོ་ཐམས་ཅད་ཡིན་ཁ་ཆེ་གོ་དོ། དེ་ནི་ཀུན་སྤྱོད་ཀྱི་ཕྱོགས་ནས་ཡིན་ན་དེ་ལ་ཡང་ཡར་རྒྱས་གོང་འཕེལ་ཆེན་པོ་གཏོང་རྒྱུ་ཡོད་ས་རེད་དྲན་རན་དེ་འདྲ་རེད། དེ་ཡིན་དུས་དེ་ན་ལ་ད་འདི་འདྲའི་གི་དགེ་འདུན་གྱི་སྡེ་གི་སྣེ་ཁྲིད་ནས་དེ་ནས་གཙོ་བོ་རབ་ཏུ་བྱུང་བ་དང་ནི་དེ་ནས་གོས་དཀར་སྐྱོང་ལོ་གི་སྡེ་རྣམ་པ་གཉིས་གཙོ་བོ་བཟོ་ས་ནས་ད་ཀུན་སྤྱོད་ཀྱི་ཕྱོགས་ལ་འབད་པ་ཆེན་པོ་འདི་འདྲའི་བཟོ་སྟངས་ལ་ད་སྤྱིར་དེ་ནས་ཀྱི་གངས་ཅན་གྱི་ལྗོངས་ཁྱད་པར་དུ་དམ་པའི་ཆོས་དར་ས་གི་ཟེར་ཀྱང་དགོས་འདི་འདྲའི་གི་སྡེ་ལ་ཕན་ཐོགས་ཆེན་པོ་ཡོད་རྒྱུ་བཤད་མ་དགོས་པ་རེད་ཞུ་རྒྱུ་དེ་ཡང་། དེ་ནས་ཀུན་སྤྱོད་ཡར་སྐུལ་གྱི་འདིའི་བགྲོ་གླེང་ཡིན་ན་འདྲ་འདིའི་སྐོར་ནས་གླེང་ཡོང་དུས་ཐང་ལ། དཔེར་ན་རབ་ཏུ་བྱུང་བ་གཅིག་ད་རབ་བྱུང་དྲང་མོ་རེད་དང་སྔགས་པ་དྲང་མོ་རེད་མ་རེད་ཟེར་རྒྱུ་གི་སྐད་ཆ་བཤད་དགོས་ལེ་མ་རེད། དེ་ནས་རབ་ཏུ་བྱུང་བ་གི་གང་ཟག་གཅིག་གིས་ལེགས་ཆ་དང་ཉེས་ཆ་དེ་འདྲ་ཅིག་གླེང་ཤུགས་ཀྱིས་གླེང་ཡོང་དུས་ཐང་ལ། དེ་ནས་རབ་བྱུང་ལ་ད་དགག་པ་རྒྱག་གི་དྲན་ནས། རབ་བྱུང་གི་དེ་ནི་ཁོང་རང་ཉིད་སྤྱོད་པ་མི་ལེགས་པ་ཟེར་གི་ན་འདྲ། རང་ཉིད་བག་མེད་ཀྱི་སྤྱོད་པ་དེ་འདྲའི་རེད་སོང་ཟིག་ཅིག་ད་ང་ལ་ཚད་བཙུགས་དོ་གཏུགས་རེད། དེ་མ་ཟད་པ་གི་རབ་བྱུང་གི་སྡེ་ལ་སྐུར་བ་ཆེན་པོ་འདེབས་སུ་ཡོད་དྲན་གྱི་གི་བསམ་པ་དེ་ཁུར། སྐད་ཆ་དེ་བཤད་རྒྱུ་དེ་ཧ་ལས་པ་གི་ད་མ་གུས་པ་ཐབས་སྡུག་མོ་ཡིད་སྐྱོ་མོ་དེ་འདྲའི་རེད་ཟེར་གྱི་ཡང་། དེའི་ནང་བཞིན་གི་ད་སྔགས་པ་གཅིག་གི་དཔེར་ན། གོན་པ་གོན་ལུགས་ཡིན་ན་འདྲ། དེ་མ་ཟད་པ་གི་དུས་རྒྱུན་གི་སྤྱོད་ལམ་མིའི་སྤྱོད་ལམ་ཡིན་ན་འདྲ། ཀུན་གཞི་སྤྱོད་ལམ་ཡིན་ན་འདྲ། གང་ཆེན་པོ་ཡིན་ན། སྔགས་པ་སྡུག་གི་ཟེར་སྲོལ་ལས་མ། སྔགས་ལ་ཞུགས་མཁན་གི་སྔགས་ཉམས་སུ་ལེན་མཁན་གི་གང་ཟག་དེ་གི་ལས་སྟངས་རྒྱས་ས་ཅིག་རེད་མི་རེད་ཟེར་ཡོང་དུས་ཐང་ལ། སྔགས་པ་ལ་དགག་པ་རྒྱས་སུ་གི་ཟེར་ནས། དེར་ཁ་ཚང་ད་མང་པོ་ཅིག་བཤད་དང་བཤད་བཞིན་པ་དེ་འདྲ་གི། དེ་ཡིན་ན་དེ་ཡང་ཧ་ལས་པ་གི་སྐྱོར་ཆུང་དེ་འདྲའི་ཅིག་གི་བསམ་པ་རེད་མ་གཏོགས་གི། སྔགས་པ་ལ་གཏན་ནས་དགག་པ་རྒྱས་སྲོལ་ལས་མ། སུ་གི་ཡང་རྒྱས་སྲོལ་ལས་མ། དེ་ནས་དགག་པ་རྒྱག་ས་དེ་ག་འདི་རེད་དུས་དོ། ཁྱོད་སྔགས་ཉམས་སུ་ལེན་མདོག་བསྟན་མཁན་གི་དེ་ནས་གང་ཟག་ཅིག་གིས་ད་ལས་སྟངས་ཀྱི་ཆ་ནས་ཡིན་ན་སྤྱོད་པ་མ་མཐུན་པ། དེ་འདྲའི་ཅིག་རེད་ཡོང་དུས་ད་ལ་དེའི་ལས་སྟངས་དེ་འདི་འདྲའི་མི་ཡག་གི་མི་མཛའ་གི་ཟེར་ཡ་སྐད་ཆ་དེ་བཤད་སྲོལ་རེད། དེ་ཡིན་དུས་ད་ལ་ད་ལྟ་ང་ཚོ་རབ་བྱུང་གི་སྡེ་ཡིན་ན་འདྲ། སྔགས་པ་གི་སྡེ་ཡིན་ན་འདྲ། གང་ཆེན་པོ་ཡིན་ན་སྐྱོན་ཆ་སུ་ལ་ཡོད་ན་དེ་ལ་སྐྱོན་ཆ་བརྗོད་དགོས་ལེ་རེད། སྐྱོན་འཛུགས་དགོས་ལེ་རེད། ཡིན་ན་ཡང་དེ་དག་ཐམས་ཅད་སྐྱོན་འཛུགས་འོང་གི་ཐ་སོ་ལ་དེ་དག་ཐམས་ཅད་དགའ་བ་དང་སྤྲོ་བ་དང་ལེན་ཡག་མོ་བཟོ་རྒྱུ་དེ་གནད་ཆེན་པོ་རེད་མ་གཏོགས་གི། ཧ་ལམ་རབ་བྱུང་གི་སྔགས་པ་གི་ལས་ལུགས་འགྲོ་སྟངས་ཀྱི་རེད་ཟེར་མང་གི་ཟེར། སྔགས་པ་སྤྲོ་ལངས་དུ་ཆེན་པོ་རབ་བྱུང་ལ་ཅི་ངན་གང་བཙུགས་ཟེར་ཁ་བཟོ། དེ་ནས་དེ་སྔགས་པ་གི་རབ་བྱུང་ལ་སྐད་ཆ་ཅིག་བཤད་ཡོང་ན་ལས་སྟངས་མི་ཉན་པ་ཞིག་ཟེར་ཡོང་སྟངས་ལ་དེ་དང་ལེན་མི་བཟོ་ལ་སྟེང་ཐོག་ལ་ང་མིན་ན་ཁྱོད་ཟེར་སྐད་ཆ་བཤད་ས་བརྩིས་ན་དེ་ནི་ནམ་ཡང་ཡར་རྒྱས་འགྲོ་བཞིན་མེད་པ། ནང་དུ་ཡང་རྗེས་ནས་རྗེས་སུ་ལུས་བཞིན་མ་གཏོགས་ཀྱི་ཡར་རྒྱས་དང་གོང་འཕེལ་སྤུ་རྩེ་མོ་འདྲ་ཞིག་མི་འགྲོ་པ་དེ་འདྲའི་ཆགས་འགྲོ་རེད། དེ་དུས་སྟངས་ལ་ང་ཚོ་གི་གང་ཆེན་པོ་ཡིན་ན་རབ་བྱུང་གི་ནང་ནས་ཡིན་ན་དེ་ཅིག་དགེ་འདུན་པའི་སྡེ་ཡིན་ན་འདྲ། བཙུན་མའི་སྡེ་ཡིན་ན་འདྲ། གང་ཆེན་པོ་ཡིན་ན་མི་ཉན་པ་ག་ན་སྐྱོན་འཛུགས་བཟུང་ན་དེའི་སྟེང་ནས་རང་ཉིད་ནས་འགོ་བཟུང་གཞི་བཅོས་གཏོང་རྒྱུ་དེ་ཧ་ལས་པ་གལ་ཆེན་པོ་རེད་ཞུ་རྒྱུ་དེ་ཡང་། གལ་ཏེ་དེ་འདྲའི་མ་བཟོ་མི་བཟོ། དེ་རིང་ཁ་སང་གི་ད་དྲ་རྒྱ་ལ་སོགས་པ་འདི་འདྲའི་ཁ་པར་བརྡ་འཕྲིན་གི་དུས་རབས་རེད། འདི་འདྲའི་དྲ་རྒྱ་ལ་སོགས་པ་ལ་ལྟ་འོང་དུས་ཐ་ན་ལ། དེ་ནས་ཀྱི་ད་རབ་ཏུ་བྱུང་བ་ཅིག་གི་ལྷག་པར་དུ་ད་སྔགས་པ་དེ་ཅིག་འདི་ཟེར་དེའི་ནང་ནས་ཡང་ན་སྙིང་རྗེ་སྐལ་བཟང་བཟོ་མི་ཞིག་གི་སྟེང་ཐོག་ནས་བཟུང་ནས་འདི་གི་མི་ཉན་གི་ཟེར་ལེ་ཡི། ད་རང་ཤུགས་རང་འདོད་ཆེ་འགྲོ་ལེ་མིན་ན་མ་རིག་དེ་ནི། དེ་ནས་སྔགས་ལ་ཞུགས་མཁན། སྔགས་པ་གི་ཟོལ་བསྟན་མཁན་དེ་མ་ཟད་པ་གི་ཅིག་དམ་པའི་སྐྱེས་བུ་མང་པོ་གི་ཅིག་སྙིང་སོ་སེམས་སོ་དེ་འདྲའི་བཏགས་མྱོང་ཟིག་གི་དེ་འདྲའི་གི་སྡེ་འགའ་རེ་ཅིག་གི་དེ་ནས་ཧ་ལས་པ་གི་ད་ཅིག་རབ་བྱུང་གི་སྡེ། རབ་བྱུང་གི་སྡེ་གི་ནང་ནས་གི་ད་ཅིག་གཙོ་བོ་འཛིན་པ་དེ་ནས་ཅིག་ཚང་མ་གི་བསྐྱར་ས་བསྟན་ས་དེ་འདྲའི་གི་རིགས་ལ་དེ་ནས་ཅིག་སྐུར་འདེབས་བླ་བཙག་དེ་འདྲའི་མང་པོ་བཟོ་མཁན་དེ་འདྲའི་ཅིག་བྱུང་འདུག་གསུང་གི། དེ་ཡིན་ན་གཏན་ནས་མི་ཉན་ས་མི་འགི་དྲན་གྱི་འདྲ། རང་ཉིད་ཀྱི་བསམ་ཚུལ། མི་ཉན་ལས་མ་ཟད་ཀྱི་ད་རུང་དེ་ཚོ་ཐམས་ཅད་ལ་ཤ་འཁོན་དང་དེ་འདྲའི་གི་ཅིག་སྡུག་ཡུས་ཆེན་པོ་ཡོད་ན་མི་ས་གི་དེ་ནི་ཅིག་ཀུན་སྤྱོད་ཡར་སྐུལ་གི་ཚན་ཆུང་གི་ཚོགས་མི་ཡིན་ན་འདྲ། དེ་དག་ཐམས་ཅད་ལ་ཁྱོད་ག་ནས་མི་ཉན་པ་རེད། ཅི་འདྲ་བཟོ་མི་རེད་གི། མི་རེད་ས་བོ་ཅི་འདྲ་རེད་ཟེར་ནས་མི་ས་གི་སྐད་ཆ་རེ་ཞུས་ན་ཡང་དེ་མི་ཤོག་ཅིག་ཞོག་ས་མི་འགི་དྲན་རེད་འདྲ། དེ་འདྲ་གི། དེ་འདྲའི་ཅིག་བཟོས་ནས་དེ་ནི་ཅིག་ཁོ་སྡུག་ཆེ་ས་འདི་ནས་མི་རེད་གི། མི་བདེ་ས་བོ་འདི་ནས་མི་བདེ་གི་ཟེར་ཆེན་འདྲ་ཡོད་ན་དེ་དག་ཐམས་ཅད་ལ་ཡང་གནས་ཚུལ་ལ་ལྟ་ཞིབ་བཟོ་སྐད་ཆ་ཡར་ཞུ་ཞུ་སོང་བསྒྲིགས་ན་ཡག་ས་འགི་དྲན་གྱི་འདྲ་མ་གཏོགས་གི། ད་སྤྱིར་ན། དེ་ནས་དེ་རིང་ཁ་སང་གི་དུས་ཚོད་འདི་ལ། ཕྱི་རྐྱེན་རླུང་དང་ལྷ་སྐལ། ནང་རྐྱེན་དུག་དང་མུ་གེ་ཟེར་འདྲ་འདྲ། དེ་ནས་གཅིག་རབ་བྱུང་གི་སྡེ་ཡིན་ན་འདྲ། སྔགས་པ་གི་སྡེ་ཡིན་ན་འདྲ། ནང་ཕན་ཚུན་འཐབ་རེས་བཟོ། འདིའི་སྐོར་ནས་ཀུན་སྤྱོད་ཡག་མོ། ཀུན་སྤྱོད་ཡག་མོ་བཟོ་དགོས་ཟེར་འདུག་དུས་ཀུན་སྤྱོད་བཙོག་པ་ལ་འགྱུར་ཉེན་ཆེ་འདུག་ཅིག་འདིའི་དུས་སྐབས་འདི་ཧ་ལས་པ་གི་བར་ཆད་ཆེན་པོ་ཅིག་རེད་དྲན་གི། དེ་ནས་རབ་བྱུང་གི་སྡེ་གཅིག་ཡིན་ན་སྔོན་མ་དང་དེང་དུས་མ་འདྲ་པ། ད་ཅི་ཧ་ལས་པ་གི་རབ་བྱུང་ཡིན་ན་གོ་ལོ་རེ་ནས་ལོ་རེ་ཇེ་ཉུང་འགྲོ་རྒྱུ་གི་ཉེན་ཁ་ཆེན་པོ་ཅིག་ཆགས་འདུག་སོ་ལེ་རེད། ད་ལྟ་མདོ་དབུས་ཁམས་གསུམ་ས་ཆ་གང་ཡིན་ན་ཐམས་ཅད་དུ་གཅིག་མཚུངས་རེད། དེའི་ནང་ནས་ད་ཅི་གསར་པ་ཡང་གསར་ཞུགས་ཀྱི་རབ་བྱུང་གི་སྡེ་དུ་ཇེ་ཉུང་ཅིག་རེད། རྙིང་པ་འདི་ན་ཡོད་ཟེར་ཐམས་ཅད་དུ་དེའི་ནང་ལ་ཡང་དོན་མི་དོན་འདིའི་ནང་ལ་འགལ་འདུ་མང་པོ་ཅིག་བྱུང་ན། དེ་ནི་ཧ་ལས་པ་གི་ཡིད་ཕངས་པ་སེམས་སྐྱོ་བ་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་ཡོད་ལེ་རེད། དེ་འདྲའི་ཐམས་ཅད་ཡིན་ན་དེ་འདྲའི་གི་རིགས་ཐམས་ཅད་ཡིན་ན་ད་སྙིང་སྔ་ནས་ཆེས་རྒྱུ་མ་གྲུ་ཟེར་ཀྱང་དགོས། ད་ལྟ་ཅིག་ཆ་སྒྲོག་བཟོ་གཅིག་གིས་གཅིག་ལ་སྨད་ཤ་འཚོང་འདྲ་བཟོ་འདུག་ཀྱི་འདི་དེ་སེམས་ཕངས་ཟིག་གི་རྒྱུ་ཆེན་པོ་ཅིག་རེད། དེ་འགའ་འདི་ཚོ་ཐམས་ཅད་ཀྱི་ཕྱོགས་ལ་ཡིན་ན། དེ་ནི་ཅིག་སྔགས་པ་རྣམ་པ་གི་སྐད་ཆ་བཤད་ཕི་སུ་ན་ད་ལྟ་འདི་ན་ལ་སྔགས་པ་རྣམ་པ་གི་གསུང་བཤད་གནང་སྟེ་ཧ་ལས་པ་གསུང་བཤད་ཡག་མོ་གནང་སྟེ། དེ་ཡིན་ན་དེ་ག་ནང་བཞིན་གི་སྔགས་པ་རྣམས་ཐམས་ཅད་ཀྱི་ཡང་འདི་འདྲའི་གི་ཚོགས་པ་འདྲ་འདྲ་འདི་འདྲའི་གི་ལོ་རྒྱུས་ཡོད་ན་དགོས། ད་འདི་གཅིག་གིས་གཅིག་ལ་གཅིག་གསོ་གཅིག་བསད་དྲན་རྒྱུ་གི་བསམ་པ་རྩ་བ་ཉིད་ནས་མ་རེད་ཟེར་གྱི་དུ། ད་སྐད་ཆ་བཤད་རྒྱུ་གི་འུ་ཅག་གི་ཀུན་སྤྱོད་ཀྱི་ཁ་ཕྱོགས་འདྲ་པོ། ང་ཅག་སུ་ཆེན་པོ་གི་རང་བཞིན་སུ་ཆེན་པོ་གི་མ་འཇོན་ན་སུ་ཆེན་པོ་ལས་ན་སྐྱོན་ཡོད་ལེ་རེད། སོ་སོའི་སྐྱེ་བོ་ཅིག་ཡིན་དུས་ལ་ཉོན་མོངས་རྒྱུད་ལྡན་གི་ཡོད་ལེ་རེད། ཉོན་མོངས་རྒྱུད་ལྡན་གི་ཡོད་དུས་ལ་ནོར་འཁྲུལ་ཡང་རྒྱུད་ལྡན་གི་ཡོད་ལེ་རེད། དེ་དུས་ལ་ནོར་འཁྲུལ་དེ་དག་ཐམས་ཅད་སྐྱོན་འཛུགས་བཟོ་དུས་ལ་དེ་སྟེང་ནས་འུར་སྒྲ་ཆེན་པོ་མི་བརྗོད་རྒྱུ། རང་གི་ནོར་འཁྲུལ་དེ་བཅོས་རྒྱུ་དེ་གལ་ཆེན་པོ་རེད་ཟེར་རྒྱུ་དེ་ཡང་། ད་རབ་ཏུ་བྱུང་བ་གི་སྡེ་ཞིག་ཡིན་ན་ཡང་དེ་ནས་གཞན་གནོད་གཞི་དང་བཅས་པ་སྤོང་དགོས་རྒྱུ་དེ་རེད། ད་སྔགས་པ་གི་ཡིན་ཁ་ཅིག་གོ་དང་སྡེ་ཞིག་ཡིན་ཁ་ཅིག་གོ་དང་། སྔགས་ཀྱི་དམ་ཚིག་ས་ཡ་འབུམ་སྡེ་ཞིག་ཡོད་རེད་དེ། ད་དེ་དོན་སུ་བསྡུ་ན། དེ་ཅིག་ལུས་ཕྱག་རྒྱ་དང་མ་རབ་པ། ངག་སྡིག་བརྗོད་དང་མ་རབ་པ། སེམས་བླ་མ་དང་མ་བྲལ་བ་ཅིག་དགོས་སོ་ལེ་རེད། དེ་ཡིན་དུས་ད་ལ་དེ་རིང་ཁ་རྩང་སྔགས་ལ་ཞུགས་ཡོད་ཟེར་མཁན་གི། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྗེས་སུ་འཇུག་པ་རབ་བྱུང་གི་སྡེ་ལ་སྐུར་འདེབས་བླ་བཙག་བཟོ་འདུག་མི་གི། དེ་ནས་དེ་འདྲའི་གི་ད་ཉོན་མོངས་པ་མགོ་ལ་ཤོར་སོང་། འདོད་ཆགས་ཞེ་སྡང་དེ་ཞེ་སྡང་མ་རྩ་མགོ་མི་ནན་མི་དེ་དག་ཐམས་ཅད་ཀྱི། དེ་ནས་ད་རྫོགས་པ་ཆེན་པོ་ཡིན། ཕྱག་རྒྱ་ཆེན་པོ་ཡིན། དབུ་མ་ཆེན་པོ་ཡིན་ཟེར་སྐད་ཆ་བཤད་ན། དེ་ཧ་ལས་པ་གི་ངོ་ཚ་ཟིག་བཀའ་ཁྲིད་ཟིག་དེ་འདྲའི་གི་གནས་ཚུལ་ཅིག་ཆགས་བསྡད་གི་དྲན་གི། དེ་ཡིན་དུས་ད་ལ་དེ་དག་ཐམས་ཅད་ཡིན་ན། དེ་ཅིག་རྗེས་ཕྱོགས་ལ་ཡིན་ན་དེ་འདྲའི་མི་མཛད་རྒྱུ། དེ་ནི་ད་ལྟ་འདི་འདྲའི་གི་སྐབས་ལ་སྔགས་པ་ཐམས་ཅད་ཡང་འདི་ན་ལ་བཞུགས། འདི་འདྲའི་བཟོ་རྒྱུ་ལ་ཧ་ལས་པ་གི་དགེ་མཚན་ཆེན་པོ་ཡོད་ས་གི་དྲན་གི། འདི་དག་ཐམས་ཅད་གི་ཡང་ཕྱིས་སུ་སྐད་ཆ་བཤད་རྒྱུ། སྔགས་པའི་སྡེ་ལ་སྐད་ཆ་བཤད་ན་འདྲ། གང་ཆེན་པོ་རང་རང་གི་རིན་ཐང་གི་སྡེ་ལ་སྐད་ཆ་བཤད་ཡོང་དུས། ད་འདི་འདྲའི་ཅིག་མ་རེད། ང་ཚོ་བོད་གངས་ཅན་གྱི་ལྗོངས་ནང་པ་སངས་རྒྱས་པ་གི་བསྟན་པ་འདི་ཡག་སྤེལ་འཛིན་སྐྱོང་སྤེལ་དགོས་དུས་ད་ལ་གཅིག་གིས་གཅིག་ལ་ང་ཅག་འདི་འདྲའི་ཅིག་མ་རེད་ཟེར་ནས། གཙོ་བོ་སྔགས་པ་ཐམས་ཅད་ཀྱི་ཡང་ཕའི་སྐད་བརྡ་འཇོག་ན་སྤྲད་ན། ཨ་འཇོག་ན་དྲན་གྱི་འདྲ་དེ་འདྲ་རེད། དེ་ནས་རབ་བྱུང་གི་སྡེ་དེ་ད་དེང་སང་གི་དུས་འདི་ལ་ཡིན་ན་རབ་བྱུང་གི་སྡེ་དེ་ཧ་ལས་པ་གི་ཡང་མགོ་འདྲ་མཐོ་གི་དྲན། སྔགས་པ་དེ་ཚོ་དང་སེམས་གུ་དོག་ཅན་སེམས་ཅོལ་ཆུང་དེ་ཚོ་ཐམས་ཅད་ཀྱི་དེ་ཅིག་རབ་བྱུང་དུ་སྡེ་འདི་ཧ་ལས་པ་གི་མགོ་མཐོ་འགྲོ་གི། འདི་ཆ་གི་ཁ་གཅིག་དྲངས་ན་གོ་ངའི་ཆ་སེ་ཟིག་རེད་འདུག་གི། ངའི་ཆ་ཏི་ཟིག་རེད་འདུག་དྲན་ན་དེ་ངོ་མ་རྩ་བ་ཉིད་ནས་མ་རེད། ཁོང་རྣམ་པ་ཐམས་ཅད་ཀྱི་དེ་ཁ་རྩང་འདི་ན་ལ། མཁན་སྤྲུལ་དགེ་བའི་བཤེས་གཉེན་རྣམ་པ་ཐམས་ཅད་ཀྱི་སུ་ཆེན་པོ་གི་ཅི་གསུངས་ན་དེ་ཐམས་ཅད་ཀྱི་སྙིང་དོན་ངོ་མ་དེ། གོས་དཀར་སྐྱོང་ལོ་གི་སྡེ་དང་ནི་དེ་ནས་ཅིག་རབ་བྱུང་ངུར་སྨྲིག་གི་སྡེ་གཉིས་ཀ་ཡག་དར་ཟིག་ཅིག་འདི་གཉིས་ཀ་དེ་ཡི་ལེགས་པོ་ལངས་ཀྱི་སོང་ན་སངས་རྒྱས་ཀྱི་བསྟན་པའང་ཡུན་རིང་དུ་གནས་ཟིག་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ན་སེམས་ཅན་གྱི་བདེ་སྐྱིད་ཡང་དེ་ལྟར་གྱི་འབྱུང་ཟིག་ཆེད་དུ་ལ་ཡང་གསུངས་དེ་མ་གཏོགས་ཀྱི་སུ་གཅིག་གི་གཅིག་གཅིག་གསོད་གཅིག་ཟེར་དེ་སྐད་ཆ་ཡོད་མ་དེ། དེ་མེད་དུས་དེ་ན་ལ་གཞན་དག་ཐམས་ཅད་ཀྱི་ཡང་དེ་ནས་ལོག་པའི་ལམ་ལ་ལོག་ཁྲིད་བཟོས་ནས། ད་ཅི་འུ་ཆ་ག་འདི་འདྲ་གི་རབ་བྱུང་གི་སྡེ་འདི་གི་དེ་ནས་སྔགས་པ་གི་སྡེ་འདི་ཧ་ལས་པ་གི་གཉིས་ལས་ཚབས་ཆེན་བཟོ་གི་ཟེར་ཆེན་འདྲ་དེ་འདྲའི་སྐད་ཆ་བཤད། དེ་ནས་སྔགས་པ་མང་པོ་ཡག་འུར་སྒྲོག་བཟོ་གི་ལན་ལྟ་གི་འདྲ་དེ་འདྲའི་གི་གནས་ཚུལ་ཅིག་འགའ་འདི་ཐམས་ཅད་ཡིན་ན་འགལ་རྐྱེན་བར་ཆད་ཟེར་ལེ་རེད་མ་གཏོགས་གི་འདི་ལ་མཐུན་རྐྱེན་ལས་ཚོགས་གཏན་ནས་མ་རེད། དེ་ཡིན་དུས་ད་ལ་ཁྱེད་རྣམ་པ་ཐམས་ཅད་ཀྱི་ཡང་དེ་འདྲའི་སྔགས་པ་ཐམས་ཅད་ཀྱི་ཡང་གཙོ་བོ་མཛད་ནས། དེ་ནས་ཀྱི་རང་གི་རིན་ཐང་གི་སྔགས་པ་གི་སྡེ་དེ་ཐམས་ཅད་ལའང་ཀྱི་དེ་འདྲའི་རེ་སྐད་ཆ་རེ་བཤད་ན་ཡག་ས་གི་དྲན་གྱི་འདྲ་དེ་རེད། ད་ངི་ཆ་ཡིན་ན་རྒན་ཇོ་བོས་ཟིན་ན་ཇོ་བོ། ཇོ་མོས་ཟིན་ན་ཇོ་མོ་རེད། སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་དེ་ནི་རབ་བྱུང་ངུར་སྨྲིག་གི་སྡེ་གི་འབྲི་ན་འབྲི་རེད། གོས་དཀར་སྐྱོང་ལོ་གི་སྡེ་གི་འབྲི་ན་འབྲི་རེད། སྡེ་གཉིས་གང་གི་སངས་རྒྱས་ཀྱི་བསྟན་པ་ལ་ཞབས་ཕྱི་འབྲི་ན་འགྲིག་འདུག་ལེ་རེད་མ་གཏོགས་གི། ད་སྔགས་པ་ཅན་ཚ་འཛོམས་དེ་ལ་དོ་དགོས་ཀྱི་ངོ་མ་དུ་རབ་བྱུང་ཡང་དྲན་གྱི་གི་བསམ་པ་འདྲ། དེ་སྔགས་པ་ཡང་ཟེར་མཁན་གི་དེ་འདྲའི་རེ་རེ་གཉིས་རེ་ལ་ཨང་གི་དགོས་དྲན་རེད་གི། ད་རང་གི་སྔོན་མ་ལྟ་སར་དེ་འདྲ་ཡོད། ཚོར་བ་འདྲ་པོ་དེ་འདྲ་ཅིག་ཐོན་བྱུང་ཟེར་གྱི་དེ་ཡང་དེ་རྩ་བ་ཉིད་ནས་མ་རེད། དོ་དགོས་ཀྱི་ངོ་མ་དུ་ང་ཅག་ཅི་དོ་དགོས་ཟེར། རང་རྒྱུད་ཀྱི་ཉོན་མོངས་པ་འདོད་ཆགས་ཞེ་སྡང་འདི་ཐམས་ཅད་ཐུབ་དགོས་ལེ་རེད། འདི་ཐམས་ཅད་ཐུབ་དེ་བསྟན་པ་དང་སེམས་ཅན་ལ་ཞབས་ཕྱི་འགྲོ་རྒྱུ་དེ་རེད། སྒྲུབ་དགོས་ཀྱི་པོ། དེ་ཐམས་ཅད་མི་ཅིག་ཁ་ཁ་ནས་བསམ་བློ་གཏོང་རྒྱུ་དེ་དེ་ཧ་ལས་པ་གི། དེ་ནས་ཀྱི་ནོར་འཁྲུལ་ཡོང་ཟེར། ཀུན་སྤྱོད་ཡང་ཡག་མོ་མི་རེད། ཀུན་སྤྱོད་སྡུག་མོ་རེད་ཟེར་དེ་འདྲའི་གི་ཉེན་ཁ་རེད། དེ་ཐམས་ཅད་ཡིན་ན་དེ་འདྲའི་གཟབ་གཟབ་མཛད་རྒྱུ་ལ་ད་འབོད་སྐུལ་ཅིག་དེ་འདྲའི་ཞུ་རྒྱུ་ཡོད། ཞུ་རྒྱུ་གཅིག་དེ་ཡོད། གཉིས་པ་ལ་ཡིན་ན་ད་ཀུན་སྤྱོད་ཡར་སྐུལ་ཟེར་བཞིན་དུ་དགེ་འདུན་གྱི་སྡེ་ལ་ད་དམ་ཆོས་འདུལ་བ་ཟེར་བཞིན་དུ་གཞི་བཞག་ས་ཅིག་ཡོད་ལེ་རེད། དེ་ཡིན་དུས་ད་ལ་དམ་ཆོས་འདུལ་བ་གཞི་བཞག་བཟོ་རྒྱུ་དང་ནི། དེ་མ་ཡིན་པ་གི་ད་ང་ཚོ་གི་ཀུན་སྤྱོད་འདི། མྱི་སྐྱ་ཕོ་མོ་དགའ་དགའ་ཧ་ཧ་ཡིན་ན་འདྲ། དེ་མ་ཟད་པ་གི་ལྷག་པར་དུ་དེ་ནི་བྱིས་པ་ཆུང་ཆུང་དེ་ཚོ་ཐམས་ཅད་ལ་ཀུན་སྤྱོད་ཀྱི་སྐོར་ནས་སློབ་གསོ་རེད། ད་དེ་བྱིས་པ་ཐམས་ཅད་ཡིན་ན་སློབ་གྲྭ་སློབ་མཚམས་ཀྱི་སྐབས་ལ་དེ་ནི་བྱིས་པའི་ཀུན་སྤྱོད་ཀྱི་སྐོར་ནས་ཡིན་ན་འདྲ། ང་ཚོ་མི་རིགས་ཀྱི་རིག་གཞུང་དང་སྲོལ་རྒྱུན་གྱི་སྐོར་ནས་དེ་ནི་སྐད་ཆ་བཤད་ཅི་ཐུབ་གང་ཐུབ་བཟོས་ན་ཧ་ལས་པ་དགེ་མཚན་ཆེན་པོ་ཡོད་ས་གི་དྲན་རན་འདྲ་གི། དེ་ནི་དེ་མ་ཡིན་པ་གི་དེ་བྱིས་པ་ཆུང་ཆུང་དེ་ཚོ་ཐམས་ཅད་ཡིན་ན་ལོ་3-4་ནས་རྒྱལ་ཁབ་ཀྱི་སློབ་གྲྭ་ལ་འགྲོ། སློབ་གྲྭ་ལ་འགྲོ་དུས་དགེ་རྒན་དེ་དག་ཐམས་ཅད་འདྲ་མི་འདྲ་ཐོན་དུས་དགེ་རྒན་ཐམས་ཅད་ཀྱི་ཡང་དེ་ཅི་རིག་གཞུང་འདྲ་དེ་འདྲའི་སྐོར་ལ་ཅི་མི་རིགས་ཀྱི་རིག་གཞུང་རྩ་བ་ནས་བསམ་བློ་མི་གཏོང་ནས་ཕྱིར་ཁུ་ད་ཅི་སྒྲིག་ཁྲིམས་ཀྱི་འོག་ག་འདྲ་ཆེན་པོ་ཚུད་ཟིན་ན་དེ་རྩ་རྒྱུ་མ་གཏོགས་གི། དེ་ནི་ཅི་མི་རིགས་རང་གི་སྐད། མི་རིགས་རང་གི་ཡི་གེ། མི་རིགས་རང་གི་རིག་གཞུང་ལ་སོགས་པ་དེ་ཚོ་ཐམས་ཅད་ཡིན་ན་རྩ་བ་ནས་མེད་འགྲོ་ས་གི་དྲན་རན་གི། ད་རུང་ཉམས་མྱོང་ཟེར་གི་ན་འདྲ། དེ་འདྲའི་གི་སྐོར་ནས་བསམ་བློ་རྒྱས་ས་ཞིག་བཤད་བྱུང་། དེ་ཡིན་དུས་དེ་ན་ལ་ད་འདིར་བཞུགས་པའི་གི་དེ་ནི་དགེ་འདུན་གི་སྡེ་ཡིན་ན་འདྲ། དེ་རབ་བྱུང་གི་སྡེ་ཡིན་ན་འདྲ། གོས་དཀར་སྐྱོང་ལོ་གི་སྡེ་ཡིན་ན་འདྲ། གང་ཡིན་ན་ཐམས་ཅད་དུ་སྤྱིར་གི་དེ་སངས་རྒྱས་ཀྱི་བསྟན་པ་ལ་ཤ་ཞེན་ཡོད་མི། སངས་རྒྱས་ཀྱི་བསྟན་པ་ལ་ལྷག་བསམ་ཡོད་མི། སེམས་ཅན་གྱི་བདེ་སྐྱིད་ཀྱི་ཆེད་དུ་ཡང་ད་རང་སྲོག་འདོར་བ་ལ་མྱ་ངམ་མེད་པ། དེ་འདྲའི་ཏག་ཏག་ཕལ་ཆེར་100%་པོ་ཡིན་གྱི་རེད་དྲན་གི། དེ་ཡིན་དུས་དེ་ན་ལ་ དེའི་ཕྱོགས་ནས་ཕའི་བསམ་བློ་བཏང་། ང་ཚོ་གི་བྱིས་པ་ཆུང་ཆུང་དེ་དག་ཐམས་ཅད་ཡིན་ན། ད་ལོ་རེ་རེ་གི་ནང་ནས་རྒྱལ་ཁབ་ཀྱི་སློབ་གྲྭ་འདི་ཚོ་ཡིན་ན་ཟླ་བ་གསུམ་རེ་ཙམ་ལ་བཞི་རེ་ཙམ་ལ་དེ་འདྲའི་གི་ངལ་གསོ་གི་ངལ་གསོ་གི་གདོང་དེ་ན་ལ་ཡིན་གཅིག་མིན་གཉིས། དེ་ནས་གཅིག་ན་ཀུན་སྤྱོད་ཡིན་ན་འདྲ། གཉིས་ན་རིག་གཞུང་ཡིན་ན་འདྲ། གསུམ་ན་སྲོལ་རྒྱུན་གང་ཆེན་པོ་ཡིན་ན་མི་རིགས་རང་གི་སྐད་དང་ཡི་གེ་གི་སྐོར་ནས་དགེ་མཚན་རེ་བཤད་དེ་འདྲ་ཡིན་ན་ཧ་ལས་པ་གི་ཕན་ཐོགས་ཆེན་པོ་ཡོད་ས་གི་དྲན་གྱི། དེ་འདྲ་གི་དེ་འདྲའི་མ་བྱུང་ན་དེ་ནས་རྗེས་མ་ད་ད་ལྟ་ང་ཆ་ག་གི་འདི་ནས་ཤུགས་རྒྱབ་རྒྱབ་བསྡད་ན། དེ་ནས་ང་ཚོ་ཚང་མ་ད་ཅི་ལོ་ངོ་20 30 40 དེ་འདྲའི་གི་ཡ་ཕྱི་ནང་གི་མི་དག་དག་རེད། དེ་ནས་དེའི་རྗེས་གི་མི་རབས་རྗེས་མ་ཟེར་གི་ན་དེའི་བྱིས་པ་ཐམས་ཅད་ད་ད་ལྟ་གི་ལོ་80 15 དེའི་ཡ་ཕྱི་ནང་གི་བྱིས་པ་ཐམས་ཅད་དུ་ཡག་ཆེན་པོ་རེད་འོང་དུས། དེ་ནས་ཕལ་ཆེར་དུ་རབ་བྱུང་གི་སྡེ་དང་སྔགས་པ་གི་སྡེ་ཟེར་རྩོད་རྙོག་མེད་མཁན་དེ་འདྲའི་ཅིག་ཆགས་རྒྱུ་གི་ཉེན་ཁ་འགའ་ནི་དུ་ཐམས་ཅད་ཡིན་ན། དེའི་སྐོར་ནས་ཁྱེད་རྣམ་པ་གི་ཐུགས་བསམ་རེ་གཏོང་། ཐུགས་བསམ་རེ་གཏོང་རྒྱུ་ཙམ་ཡང་མ་ཟད་པ་གི་ལག་བསྟར་ཅི་ཐུབ་རེ་བཟོས་ན་ཧ་ལས་པ་ཡག་ས་གི་དྲན་གི། ད་རང་གི་གྲོས་གཞི་གྲོས་གཞི་གི་ཕྱོགས་ནས་ཡིན་ན་དེ་འདྲའི་ཅིག་གི་ཟེར་གྱི་དེ་ཡང་། དེ་ནས་སྤྱིར་ན་ད་འུ་ཅག་འདིའི་ཀུན་སྤྱོད་ཡར་སྐུལ་གི་འདིའི་ལས་ཕྱོགས་འདྲ་པོ་རྣམ་པ་བཞི་ཐམ་པ་བཞག་གི། ད་འདི་བཞག་ནས་ལོ་ངོ་ཕལ་ཆེར་དྲུག་བདུན་བདུན་བརྒྱད་དེ་འདྲའི་རིང་གི་དེ་ཕྱོགས་ནས་ཁོང་རྣམ་པ་གི་ད་ཞབས་ཕྱི་བྱས་རྗེས་ཆེན་པོ་དེ་འདྲའི་འཇོག་གི། དེ་ཡིན་ཁ་ཆེ་གོ་དོ་དེ་ནི་རྩ་བ་ངོ་མ་འདྲ་པོ་ད་སྲོག་རྩ་ངོ་མ་འདྲ་པོ་དེ་རེད། དེ་ཡིན་དུས་དེ་ལ་དེ་ཐང་ཁྱེད་རྣམ་པ་ཐམས་ཅད་ལ་དེའི་རྩ་བ་བཞི་དང་བཤད་མི་དགོས་གི། དེའི་སྟེང་ནས་གཙོ་བོ་གཞི་བཟུང་ནས་ད་དེ་མ་ཟད་པ་ཁ་སང་སྔོན་མ་ཁོང་རྣམ་པ་གི་འདི་ནས་གསུང་བཤད་གནང་མཁན་འགའ་རེ་གཅིག་གི་གནང་བསྡད་དེ། ད་ཅིག་དཀར་ཟས་ཀྱི་ཕྱོགས་ལ་ཡིན་ན་འབད་པ་བཟོ་དགོས་ཀྱི་འདྲ་འདྲ་གཏོང་ན། དམར་ཟས་སྤོང་རྒྱུ་དེ་དུས་རྒྱུན་ད་ཆོ་ག་འདོན་གི་ད་སོ་ལ་དམར་ཟས་དམར་ཕྱོགས་མི་བཟོ་རྒྱུ་འདྲ་འདྲ་གཏོང་ན། དེ་མ་ཟད་པ་གི་ད་འདི་ལ་ཅིག་དགེ་འདུན་པ་གི་སྡེ་རབ་ཏུ་བྱུང་བ་གི་གོས་ཅན། གོས་གན་རབ་ཏུ་བྱུང་བ་ཡིན་བཞིན་དུ་ལ་དེ་ནས་ཡང་ཅིག་རྩེད་རིགས་འདྲ་མི་འདྲ་རྣམ་ཐར་འདྲ་མི་འདྲ་འཆམ་དེ་གོས་བརྗེ་རྒྱུ་འདྲ་འདྲ་གོས་གན་གན་ཀ་ལ་དེ་ལ་རོ་ག་སམ་བཟོ་རྒྱུ་འདྲ་འདྲ། ད་དེ་འདྲའི་གི་ཕྱོགས་ལ་མི་ཉན་པ་མང་པོ་ཅིག་གྲོས་བཞིན་འདུག་དེ་ང་རང་གི་ལྟ་ཚུལ་ཡིན་ན། ད་དུས་ཚོད་ཐམས་ཅད་ཡང་ཧ་ལས་པ་ཡག་མོ་རྐྱང་རྐྱང་མ་གཏོགས་གི་དེ་དེ་འདི་མི་ཡག་གི་འདི་མི་མཛའ་གི་དེ་འདྲ་གཅིག་ཡང་གསུངས་མ་བྱུང་ཞུ་རྒྱུ་དེ་ཡང་། དེ་ནས་དེའི་སྟེང་ལ་ད་རང་ཉིད་ཀྱི་བསམ་ཚུལ་གཅིག་ཁོང་རྣམ་པ་གི་མ་གསུངས་ཟེར་ཞིག་ང་རང་གི་དྲན་རྒྱུ་གཅིག་གི་ད་ལྟ་དེ་ཡང་བྱིས་པ་ཐམས་ཅད་ལ་སློབ་གསོ་བྱེད་རྒྱུ་དང་དེའི་སྐོར་ནས་ཡང་ལ་འབད་པ་རེ་བཟོས་ན་ཧ་ལས་པ་གི་ཕན་འབྲས་ཡང་ཕན་ཐོགས་ཡང་ཡོད་ས་གི་འབྲས་བུ་ཡང་ཐོན་ས་གི་དྲན་རྒྱུ་དེ་ཡང་། དེ་འདྲ་ཅིག་མ་བཟོས་ན་ད་ཅིག་དེ་རིང་ཁ་སང་གི་འདི་ཡོང་སྒོའི་གྲོང་མཐའ་གི་འདིའི་སྡེ་སྡེ་གི་བྱིས་པ་ཐམས་ཅད་ཡིན་ཁ་ཅིག་གི་དུས་རྒྱུན་ནང་སང་ལ་དེ་ནས་ཅིག་སྐད་རྒྱག་ན་གོ་རྒྱ་སྐད་མ་གཏོགས་གི་བོད་སྐད་མི་བརྗེད་འདྲ་བོད་སྐད་མི་བརྗེད་ཀྱི་འདྲ་འདྲ། དེ་ནས་ཅིག་བོད་ཀྱི་སྐད་དང་རིག་གཞུང་ཆེན་པོ་གི་ལོ་རྒྱུས་སྤྱི་དང་སྤྱི་ད་ཅིག་དགའ་གི་ཧ་རེ་རེ་གཉིས་ཀྱི་བཤད་ན་ཡང་དེ་ཐམས་ཅད་ཀྱི་རྣ་ལ་མི་འགྲོ་རྒྱུ་འདྲ་འདྲ། ད་དེ་ཚོ་ཐམས་ཅད་ཡིན་ན་གནས་ཚུལ་དངོས་ཡོད་ཀྱི་རེད་མ་གཏོགས་གི་དེ་ཡང་ཁ་རོག་ཅིག་རེ་ས་འགུ་གུ་ཕལ་ཆེར་དེ་འདྲའི་རེད་ཀྱི་རེད་ཟེར་ཆེན་པོ་དེ་འདྲའི་མ་རེད། དེ་འདུག་སྟངས་ལ་དེ་ཚོ་ཐམས་ཅད་ཡིན་ན་གལ་ཆེ་གི་དྲན་གི། དེ་ནི་ཅིག་འདི་ཡིན་ན་ད་གཞི་རྩ་ངོ་མ་འདྲ་བོ་ག་ན་ཐུག་ལེ་ཟེར་ན་རབ་བྱུང་གི་སྡེ་ཡིན་ན་འདྲ་སྔགས་པའི་སྡེ་ཡིན་ན་འདྲ་གང་ཆེན་པོ་ཡིན་ན་ད་མཐུན་སྒྲིལ་གོང་བུ་གཅིག་གྱུར་བཟོ་རྒྱུ་དེ་ཧ་ལས་པ་གི་གལ་ཆེན་པོ་རེད། མཐུན་སྒྲིལ་གོང་བུ་གཅིག་གྱུར་ཟེར་ན་ཁོང་རྣམ་པ་གི་ཐམ་འགའ་རེ་གཅིག་གི་འདི་ནས་གསུངས་ཏེ། མཐུན་སྒྲིལ་གོང་བུ་གཅིག་གྱུར་ཟེར་ན་སྟོབས་ཤུགས་ཡང་གཞན་ལས་ཆེ་བ་དེ་འདྲའི་ཅིག་རེད། དེ་ཡིན་དུས་ཙང་ལ་རབ་བྱུང་གི་སྡེ་ཡང་ཟེར་ངའི་ཆ་ག་ཅིག་ཐུ་ལེ་རེ་ཆེན་པོ་བཟོ་ས་ཕྱོགས་གཅིག་ལ་མི་འདུག་པ། སྔགས་པ་གི་སྡེ་ཡང་ཟེར་ངའི་ཆ་ག་ཡོང་ཅིག་དེ་ཙམ་གྱི་མི་སྲིད་ཟེར་ཟེར་ལ་བུ་ག་ཅིག་མེད་ཀྱི། ང་ཚོ་ཚང་མ་གི་དགོས་ཀྱི་ངོ་མ་ག་འདི་དགོས་ལ་ཟེར། ང་ཚོ་ཚང་མ་མཐུན་སྒྲིལ་གོང་བུ་གཅིག་གྱུར་བཟོ་ནས་སངས་རྒྱས་ཀྱི་བསྟན་པ་འདི་ཡུན་རིང་དུ་གནས་ཐབས་དང་སེམས་ཅན་གྱི་བདེ་སྐྱིད། མི་རིགས་རང་ཉིད་འདི་མི་རིགས་འདི་ཡིན་ཁ་ཆེ་གོ་དོ་ཇི་སྲིད་འཚོ་གནས་ཀྱི་བར་དུ་གནས་ཐུབ་ཟེར་གྱི་བསམ་བློ་གཏོང་དགོས་ལེ་མ་གཏོགས་གི། འུ་ཆ་ག་གཅིག་གི་གཅིག་ཕན་ཚུན་འཐེན་འཁྱེར་བཟོ་བ་ཁྱོད་གཅིག་གཅིག་སྡུག་གི་ཁྱོད་ཁ་གཅིག་གཅིག་རེད་འདུག་ངི་སྣ་གཉིས་གཉིས་རེད་འདུག་ཟེར་གྱི་ད་ལྟ་ཡི་གི་ཐ་སྡུག་སེམས་མེད་མི་སྤྱི་སེམས་ལྷག་བསམ་གྱི་དྲི་ཙམ་མི་རོལ་པ། དེ་ནས་སྙིང་རྗེ་དང་བྱང་སེམས་ན་མེད་དུ་མེད། མི་གི་ནང་ནས་ད་ཅི་མི་ཡི་གི་མཐའ་མ་དེ་ལྟར་རབ་བྱུང་གི་སྡེ་གི་ནང་ལོགས་ན་རབ་ཏུ་བྱུང་བ་མཐའ་མ་འདོད་ཆགས་ཞེ་སྡང་མགོ་མི་ནན་མི། དེ་སྔགས་པའི་སྡེ་ལ་ཡོད་ན་གོ་ཁྱོད་སྔགས་ཀྱི་ས་ཡ་དམ་ཚིག་ས་ཡ་འབུ་འདི་དོ་ཕ་རི་རི་སི་རི་གྲགས་ལ་རྒྱུ། ཁྱོད་རང་ཉིད་ཡང་རང་གི་བདག་མི་ཕོད་མཁན་དེ་འདྲའི་གི་མྱི་ཞིག་ཡང་ལ་རྟགས་འདྲ་བོ་དེ་རེད། དེ་འདུག་སྟངས་ལ་དེ་འདྲའི་མ་བཟོད་པ། མཐུན་སྒྲིལ་གོང་བུ་གཅིག་གྱུར་བ་ཚང་མ་ཡོངས་སུ་རྫོགས་པ་དེ་ཡང་དག་པ་གཅིག་གི་ལམ་ལ་ཡག་ཤོས་ཀྱི་ལ་བསམ་བློ་གཏོང་གི་ལེ་རེད་མ་གཏོགས་གི། ཁྱོད་རབ་བྱུང་གི་སྡེ་མེད་དོ་ཟིག་གི་ཁྱོད་སྔགས་པ་དྲག་གི་སུ་གཅིག་གི་ཟེར་ལེ་མ་རེད། ཁྱོད་སྔགས་པ་ངོ་མ་ཚད་ལྡན་གྱི་རེད་གི་ཟེར་རོགས་བཟོ་ལེ་མ། སྔགས་པ་གི་སྡེ་མེད་མི་བཟོ་དོ་ཟིག་གི་ཁྱོད་རབ་བྱུང་བ་ཚད་ལྡན་གྱི་རེད་གི་སུ་གཅིག་གི་ཟེར་ལེ་མ། ཉིན་ག་གི་གྱོང་ཁ་དང་ཉིན་ག་གི་ཕམ་ཁ། དེ་ས་ངོ་མ་བོ་ག་ན་དེ་ལས་དེ་ང་ཚོ་གི་མི་རིགས་དང་ང་ཚོ་གི་རིག་གཞུང་སྟེང་དུ་འོང་ལེ་རེད། དེ་འདྲའི་འདི་དང་ལ་ཚང་མ་ཡོངས་སུ་རྫོགས་པ་གི་མཐུན་སྒྲིལ་གོང་བུ་གཅིག་གྱུར་བཟོ་རྒྱུ་ལ་གལ་ཆེན་ནང་གི་དོན་ཆེན་རེད་ཟེར་གྱི་དེ་ཡང་། དེ་སངས་རྒྱས་ཀྱི་བསྟན་པ་ཅིག་ད་མ་འཇིན་སངས་རྒྱས་ཀྱི་བསྟན་པ་འདི་ཅིག་གཏོར་བཤིག་ཅིག་བྱེད་དགོས་ན་ དེ་སུ་རྫོགས་པའི་སངས་རྒྱས་བཅོམ་ལྡན་འདས་ཀྱི་ཡང་དེ་ཁོང་གི་ད་རྗེས་འཇུག་ཅིག་གི་དེ་འདི་མ་འགྱངས་རྗེས་འཇུག་ཅིག་གི་ལྟོས་ཤིག་བཟོ་ཟེར་གྱི་འདྲ་འདྲ་གཏོང་ན། དེ་ཅི། བདག་ཅག་གི་རྩ་བའི་བླ་མ་ཁྱབ་བདག་རྫོགས་ཆེན་པ་གསུང་གི་ཡང་དེ་ཐུབ་པའི་བསྟན་བཤིག་ཕྱི་ནས་མ་ཡིན་ཏེ་སེང་གེའི་སྲོལ་བཞིན་བླ་མ་ནང་ནས་བབས། དེ་ཡང་ཆོས་རྫུ་མཁན་ལས་གཞན་མི་ཤར། དུས་དང་དུས་སུ་དག་ཐེར་བྱ་བ་གཅེས་དེ་འདྲ་གསུང་གི། དེ་ནང་བཞིན་གི་དེ་ངོ་མ་དེ་སངས་རྒྱས་ཀྱི་བསྟན་པ་ལ་མ་འགྱངས། སངས་རྒྱས་ཀྱི་བསྟན་པ་ནང་འཁྲུག་ཕུང་ཡ་ཅིག་བཟོ་གི་ན་དགེ་འདུན་གྱི་སྡེ་གི་དགེ་འདུན་གྱི་སྡེ་གི་དཀྲུག་ལེ་རེད་མ་གཏོགས་གི་གཞན་དཀྲུག་མི་བཅོ་ལེ་མ། དེ་སྔ་ཡང་ཁ་ཆེ་གོ་དོ་ད་འུ་ཅག་གི་འདིའི་མི་རབས་འདི་ལ་བསམ་བློ་གཏོང་། འུ་ཅག་གི་ཕ་ཨ་མྱེས་གི་རིང་གོང་བསམ་བློ་གཏོང་ན་སངས་རྒྱས་ཀྱི་བསྟན་པ་འདི་ཡིན་ན། ཏན་ཏན་ལིང་ལིང་ཟུ་ཐེ་ཡང་ཟུ་ཅི་མ་ཆུ་གི་གྱེན་ལ་ཁུ་འབྲི་ཆུ་གི་མཐའ་ལ་ཁུ་ཐེ་ཡང་ཟུ་ཅི་རེད་དེ། ཡིན་ན་ཡང་དེ་ཅི་དགེ་འདུན་གྱི་སྡེ་ཟེར་བཞིན་དུ་ཐུགས་མཐུན་ཁྲིམས་གཙང་དེ་ན་སངས་རྒྱས་ཀྱི་བསྟན་པ་འདི་གནས་འདུག་ལེ་རེད། དགེ་འདུན་གྱི་སྡེ་ཟེར་བཞིན་དུ་སྡེ་གཉིས་ཐུགས་མ་མཐུན་ན། དེ་རབ་ཏུ་བྱུང་བ་གཅིག་ཐུགས་མ་མཐུན་ན་དེ་འདྲའི་རེད་ན་དེ་ནི་སངས་རྒྱས་ཀྱི་བསྟན་པ་ཟེར་བཞིན་དུ་རྩ་བ་ནས་མེད་མཁན་དེ་འདྲའི་ཆགས་འགྲོ་ལེ་རེད། དེ་ཡིན་དུས་དང་ལ་ང་ཚོ་ཚང་མ་མཐུན་སྒྲིལ་གོང་བུ་གཅིག་གྱུར་བཟོ། དེ་ནི་ཀུན་སྤྱོད་ཡར་སྐུལ་དང་འདི་འདྲའི་གི་ཕྱོགས་ལ་ཡིན་ན། དེ་ནི་ཅི་འབད་པར་ཤུགས་དྲག་པོ་བཟོ་རྒྱུ་དེ་གལ་ཆེ་གི་ཟེར་རྒྱུ་དེ་ཡིན། དེ་ནི་དེ་སྔ་ཡིན་ན་ད་འདི་ན་ལ་ཕྱག་ལས་གནང་མཁན་གི། དེ་ནི་གསེར་ལྗོངས་བླ་མ་རང་གི་མཁན་ཆེན་དམ་པ་བླ་མ་རིག་འཛིན་དར་རྒྱས་ཁོང་སོང་ཡང་ཀ་ཆེ་གོ་དོ་དེ་འདི་འདྲའི་གི་སྐལ་བ་ཆེ་སེ་ང་བ་དང་ལེན་བཟོ་གི་དེ་ནི་དེ་དང་ནི་དེ་མ་ཟད་པ་གི་དེ་ལ་དེའི་རྗེས་སུ་འཇུག་མཁན་གི་རྩོད་སྒྲུབ་རྣམ་པ་དང་ལས་སྒྲུབ་མི་སྣ་ཡོངས་ལ། བཀའ་དྲིན་ཆེ་ཞུ་རྒྱུ་དང་། ད་རེས་ཡིན་ན་མགོ་ལོག་ལུང་ཤར་དགོན་གྱི་འདི་ན་ལ་ཧ་ལས་པ་གི་གྲ་སྒྲིག་འཐུས་སྒོ་ཚང་མ་དཔེ་མ་སྲིད་པ་བཀའ་དྲིན་ཆེན་པོ་བཟོ་གི་དེ་ན་རྣམ་པ་ཐམས་ཅད་ལ་བཀའ་དྲིན་ཆེ་ཞུ་རྒྱུ། དེ་ནི་མཇུག་མཐར་ཡང་ཀ་ཆེ་གོ་དོ། ད་ཅི་སངས་རྒྱས་ཀྱི་བསྟན་པ་ཡུན་རིང་དུ་གནས་ལ་སེམས་ཅན་གྱི་བདེ་སྐྱིད་ཡང་དེ་ནི་ཅི་དབྱར་གྱི་མཚོ་ལྟར་དུ་ཉི་མ་རེ་རེ་ནས་རེ་རེ་གོང་འཕེལ་འགྲོ་རྒྱུ། དེ་ནི་ཡོང་བའི་རྒྱལ་ཁམས་ཀུན་ཏུ་ནད་མུག་མཚོན་འཁྲུག་གི་དཀའ་ངལ་ཞི། བདེ་སྐྱིད་རྫོགས་ལྡན་གྱི་དཔལ་ལ་སྤྱོད་ཐུབ་པའི་བཀྲ་ཤིས་སྨོན་འདུན་ཞུ་ཟེར་རྒྱུ་དེ་འདྲ་ཡོད།